གོང་ས་མཆོག་ནི་འཛམ་གླིང་ནང་ཆོས་ཕྱོགས་ཐད་ཤུགས་རྐྱེན་ཆེ་ཤོས་ཀྱི་རླབས་ཆེའི་མི་སྣ་ཨང་དང་པོར་ངོས་འཛིན་ཞུས་འདུག། བོད་ཀྱི་བླ་ཆེན་རྣམ་པ་ཚོས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་འདུག། དཀར་མཛེས་ཁུལ་རྟའུ་རྫོང་དུ་ཏོག་དབྱིབས་གློ་ཚད་ཀྱི་ནད་པ་བཞི་གསར་དུ་ཐོན་ནས་རྟའུ་རྫོང་གི་ནད་པ་གྲངས་ཀ་73བར་མང་དུ་ཕྱིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་དང་པོའི་ཚེས་6དང་ཕྱི་ལོ་2020ཐམ་པ་ལོའི་ཕྱི་ཟླ་2པའི་ཚེས་29གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་ཆོས་ཕྱོགས་ཐད་ཀྱི་ནུས་ཤུགས་ཆེ་ཤོས་ཀྱི་རླབས་ཆེན་གྱི་མི་སྣ་ཨང་དང་པོར་ངོས་འཛིན་ཞུས་འདུག་ལ། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ལུས་སེམས་བདེ་ཐང་དཔེ་ཚོང་ཁང་གི་Watkins ཞེས་པའི་དུས་དེབ་ཀྱིས་ཕྱི་ཟླ་2པའི་ཚེས་20ཉིན་ད་ལོའི་འཛམ་གླིང་ཁྱོན་ཡོངས་སུ་མིའི་སེམས་ཁམས་གསོ་བཅོས་ཐད་ཀྱི་ཤུགས་རྐྱེན་ཆེ་ཤོས་ཀྱི་རླབས་ཆེན་མི་སྣ་100ཐམ་པ་ཡོངས་བསྒྲགས་གནང་ཡོད་པ་དེའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ཕྱོགས་ཐད་ནས་འཛམ་གླིང་ཐོག་ཤུགས་རྐྱེན་ཆེ་བའི་རླབས་ཆེན་གྱི་མི་སྣ་ཨང་དང་པོར་འདེམས་ཐོན་ཞུས་འདུག། འཛམ་གླིང་ཡོངས་སུ་ཤུགས་རྐྱེན་ཆེ་བའི་རླབས་ཆེན་གྱི་མི་སྣ་100ཡི་ཁྲོད་ནས་ཨང་རིམ་གཉིས་པར་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་དང་། ཨང་གསུམ་པ་དེ་སུའེ་ཏེན་རྒྱལ་ཁབ་ཀྱི་ཁོར་ཡུག་ལས་འགུལ་བ་ན་གཞོན་བུད་མེད་གྷི་རེ་ཏཱ་ཐན་པག་ཡིན་པ་དང་། ཨང་བཞི་པ་དེ་འཇར་མན་ནས་ཡིན་པའི་དེང་རབས་ཀྱི་སྟོབས་ཤུགས་དང་གོ་ལ་གསར་པ་ཞེས་པའི་དཔེ་དེབ་གྲགས་ཅན་གཉིས་རྩོམ་པ་པོ་ཨེ་ཁར་ཊོ་དང་། ལྔ་པ་དེ་ཨ་རིའི་བརྙན་འཕྲིན་ནང་གཏམ་གླེང་ལེ་ཚན་གཙོ་སྐྱོང་བ་བུད་མེད་ཨོ་པ་ར་ཝིན་ཧྥི་སོགས་བདམས་ཐོན་བྱུང་ཡོད་པ་རེད། Watkins དུས་དེབ་དེའི་དྲ་རྒྱས་རླབས་ཆེན་གྱི་མི་སྣ་100ཐམ་པ་ངོས་འཛིན་གནང་པའི་ཆ་རྐྱེན་གསུམ་ཡོད་པའི་ནང་། དང་པོ་ནི་ངོས་འཛིན་བྱས་པའི་མི་སྣ་དེ་ཕྱི་ལོ་2020ཐམ་པའི་ཟླ་བ་དང་པོའི་ཚེས་1བར་དུ་སྐུ་འཚོ་བཞུགས་ཡིན་དགོས་པ་དང་། གཉིས་པ་ནི་མི་སྣ་དེས་འཛམ་གླིང་ཁྱོན་ཡོངས་སུ་དམིགས་བསལ་གྱི་བྱས་རྗེས་བཞག་ཡོད་པ་དང་། གསུམ་པ་དེ་ནི་མི་སྣ་དེའི་སྐོར་དྲ་ལམ་ཁག་ཏུ་མང་ཚོགས་ཀྱིས་དུས་རྒྱུན་དུ་ནས་གླེང་སློང་དང་མང་ཚོགས་ཁྲོད་དུ་ཤུགས་རྐྱེན་ཆེན་པོ་ཡོད་དགོས་པ་བཅས་ཡིན་པ་རེད་འདུག། ནུབ་ཕྱོགས་རྒྱལ་ཁབ་ཁག་ནང་དར་སྲོལ་ཆེ་བའི་ལོ་ལྟར་འཛམ་གླིང་མི་མང་གི་ཆེས་དགའ་མོས་དང་ཆེས་ཤུགས་རྐྱེན་ཆེ་ཤོས་ཡིན་པའི་རླབས་ཆེན་གྱི་མི་སྣ་དང་རླབས་ཆེན་གྱི་ཆོས་ཕྱོགས་ཀྱི་དབུ་ཁྲིད་སོགས་ཀྱི་མི་སྣ་འདེམས་སྒྲུག་གནང་སྲོལ་ཡོད་པའི་ཁྲོད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྩེ་ཕུད་ཀྱི་ཨང་རིམ་10འི་ནང་འདེམས་སྒྲུག་ཐེངས་མང་ཞུས་ཡོད་པ་མ་ཟད། སྤྱི་ལོ་2015ལོ་དང་སྤྱི་ལོ་2016ལོར་སེམས་སོགས་ཀྱི་དུས་དེབ་དེའི་མི་སྣ་འདེམས་སྒྲུག་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨང་དང་པོར་འདེམས་སྒྲུག་ཞུས་ཡོད་པ་རེད། དེ་ནས་བོད་ཀྱི་བླ་ཆེན་རྣམ་པ་ཚོས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་པ་དེ་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། རབ་བྱུང་17པའི་རབ་གནས་ལྕགས་བྱི་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་ལ། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ལོ་གསར་པ་འདིའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡོང་བ་དང་། བྱ་བ་ལམ་འགྲོ་ཡོང་བ། ཁྱིམ་ཚང་འཆམ་མཐུན་ཡོང་བ་བཅས་ཀྱི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ལོ་གསར་པའི་ནང་ལོགས་ལ་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱབས་དང་རེ་ས་གཅིག་པུ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ། དེ་བཞིན་དུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་ཀྱང་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། རིས་སུ་མ་ཆད་པའི་ཆོས་སྡེ་ཆེན་པོ་ཁག་གི་གཙོ་བོར་བྱས་པའི་དགེ་འདུན་གྱི་སྡེ་ཐམས་ཅད་ཀྱང་དར་ཞིང་རྒྱས་ལ། བཤད་སྒྲུབ་ཆོས་སྤྱོད་ཀྱི་བྱ་བ་གོང་ནས་གོང་དུ་འཕེལ་བ་དང་། སྤྱིར་འཛམ་བུ་གླིང་ཡང་སྒོས་སུ་ད་ལྟ་བོད་རིགས་ས་ཁུལ་ཁ་ཅིག་ལ་ཡང་ད་ཁྱབ་གདལ་དུ་འགྲོ་བཞིན་པའི་ནད་ཡམས་ཀྱི་རིགས་ཐམས་ཅད་ཀྱང་མྱུར་དུ་ཞི་བ་དང་། དེ་ནི་བོད་མི་ནང་ཕན་ཚུན་ཐམས་ཅད་ཕུ་ནུ་མིང་སྲིང་ལྟ་བུའི་འདུ་ཤེས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་བྱ་གཞག་གོང་ནས་གོང་དུ་འཕེལ་བ་དང་། རིང་མིན་ གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས་ཏེ། ཡང་བསྐྱར་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ། ལོ་གསར་པའི་གི་ནང་ལོགས་ལ་ཡ། བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འདིའི་བརྒྱུད་ནས་བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཐོག་མར་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྱུང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། སྤྱིར་བཏང་ང་ཚོ་ཚང་མ་གིས་དུས་རྒྱུན་དུ་ནས་དགེ་སྒྲུབ་སྡིག་སྤོང་གི་ལས་ལ་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་ནི་ལྷག་པར་དུ་ལོ་གསར་པ་འདིའི་ནང་ལ་དཀར་པོ་དགེ་བའི་བསམ་པ་མ་སྐྱེས་པ་སྐྱེས་པ་དང་། སྐྱེས་པ་རྣམས་གོང་ནས་གོང་འཕེལ་ཡོང་བའི་སྨོན་འདུན་ཞུ་ཡ་དང་། དེ་ནག་པོ་སྡིག་པའི་སེམས་དེ་ཚོ་སྐྱེས་ཟིན་པ་རྣམས་མེད་པ་བཟོ་ཐུབ་པ་དང་། མེད་པ་རྣམས་གཏན་མེད་དུ་བཟོ་ཐུབ་པ་དེ་འདྲ་གི་ཡོང་བའི་ཐབས་ལ་འབད་བརྩོན་ཚང་མས་གནང་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན། སེམས་པ་བཟང་པོ་དང་། བྱ་བ་བཟང་པོ། སྤྱོད་པ་བཟང་པོ་བྱས་པ་ཡིན་ན། དེ་ནི་རང་བཞིན་གྱིས་བླ་མའི་བཀའ་ཡང་འདིའི་ཐོག་ནས་འགྲུབ་ཀྱི་ཡོད་རེད། རྒྱལ་བ་དགྱེས་པའི་མཆོད་སྦྱིན་ཡང་འདིའི་ཐོག་ནས་ཡོང་གི་ཡོད་རེད། ཚོགས་རྒྱ་ཆེན་པོ་བསགས་ཡ་ཡང་འདིའི་ཐོག་ནས་ཡོང་གི་ཡོད་རེད། དུས་རྒྱུན་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་ལ། རྒྱལ་བ་རིན་པོ་ཆེ་ལ་འབུལ་བ་ཡག་ཤོས་དེ། དེ་ནི་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་ཡ་དང་། དེའི་ནང་ནས་གཙོ་ཆེ་ཤོས་སེམས་པ་བཟང་པོ་དང་སྤྱོད་པ་བཟང་པོ་བྱེད་དགོས་ཡ་དེ་བཀའ་གནང་གི་ཡོད་རེད། དེ་ཡིན་དུས་དེ་ནང་བཞིན་བྱས་ནས་བྱེད་ཐུབ་པ་ཡིན་ན། བླ་མའི་བཀའ་སྒྲུབ་ཐུབ་པ། འཕྲལ་དང་ཕུགས་ཀྱི་དོན་སྒྲུབ་ཐུབ་པ། རང་དང་གཞན་གྱི་དོན་སྒྲུབ་ཐུབ་པ། མདོར་ན་རང་གཞན་རོགས་གསུམ་ཚང་མ་ལོ་བདེ་དགའ་རྒྱ་མཚོའི་དཔལ་ལ་ལོངས་སྤྱོད་ཐུབ་པ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་ནི་ངེད་ཀྱི་ངོས་ནས་ཀྱང་བླ་མ་དང་དཀོན་མཆོག་ལ་གསོལ་འདེབས་དང་། དེ་ནི་ལས་འབྲས་བསླུ་བ་མེད་པའི་འདུན་པའི་མཐུ་ལ་བརྟེན་ནས་དེ་ལྟར་ཡོང་བའི་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་གནམ་ལོ་འདི་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བྱེད་མཚུངས་པ་མེད་པའི་དཔལ་བཟང་པོའི་དབུས། རིས་སུ་མ་མཆིས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། འཇིག་རྟེན་གྱི་ཁམས་འདིར་དམག་འཁྲུག་མི་དགོས་སུ་མི་མཐུན་པའི་རྒུད་པ་ཐམས་ཅད་ཞི་ཞིང་། ཨ་ནི་མཐུན་རྐྱེན་ལེགས་ཚོགས་ཕུན་སུམ་ཚོགས་པའི་དཔལ་ལ་ཨ་ནི་རྟག་ཏུ་སྦྱོར་བ་དང་། ཕུན་སུམ་ཚོགས་པའི་དཔལ་དུ་འགྲོ་བ་དང་། མདོར་ན་གཞན་ཡང་འབྱོར་ལྡན་ནད་མཚོན་མི་དགོས་སོ། མི་མཐུན་རྒུད་པའི་མིང་ཡང་མི་གྲགས་ཤིང་། སངས་རྒྱས་བསྟན་པ་ཕྱོགས་བཅུར་རྒྱས་པ་དང་། ལྗོངས་ཀུན་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག། འོ་དེ་བཀྲ་ཤིས་བདེ་ལེགས་ཚང་མ། བོད་ཕྱི་ནང་དུ་བཞུགས་པའི་བོད་རིགས་སྤུན་ཟླ་དང་ནི་གྲོགས་པོ་ལྷན་རྒྱས་ལ་ཐོག་མར་ད་རེས་འདི་ནི་ད་བོད་ཀྱི་ལོ་གསར་སླེབས་རན་པ་རེད། དེ་ནས་དེ་ཡང་ངས་འཚམས་འདྲི་ཞུ་ཡག་ལ་ནི་བོད་ནི་ལྕགས་བྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་དང་། དུས་མཚུངས་སུ་ལྷན་རྒྱས་ཚང་མ་ལོ་གསར་པ་འདིའི་ནང་ལ་ཨ་ནི་ལུས་སེམས་གཉིས་བདེ་ཐང་ཡོང་བ། དེ་བཞིན་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་བརྒྱུད་ནས་གཞིས་བྱེས་བོད་མི་ཚང་མ་ལ་ཡང་རབ་བྱུང་17པའི་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་ལོ་གསར་པ་ལ་ཡང་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་འདས་པའི་གི་ལོའི་རིང་ལ་ཡང་ཨོ་སི་ཀྲེ་ལི་ཡ་ལ་ཨ་ནི་མེའི་རྐྱེན་པས་ཀྱི་སྲོག་ཆགས་མང་པོ་ཅིག་ལ་ཡང་ཨ་ནི་ཤི་རྐྱེན་བྱུང་ཡོད་རེད། ཨ་ནི་དེ་གའི་ཚང་མ་ང་རང་ཚོས་ཡང་སྨོན་ལམ་རྒྱབ་ཡ་དང་། དེ་ག་ནང་བཞིན་གྱི་ཅིག་ཨ་ནི་རྒྱ་ནག་ལ་ནད་ཡམས་ཅིག་ལ་བརྟེན་པའི་གི་མི་མང་པོ་ཅིག་ལ་ཡང་ཤི་རྐྱེན་དང་དཀའ་ངལ་བྱུང་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ཡང་ང་ཚོས་ཅིག་གང་ཐུབ་ཐུབ་ཅིག་སྨོན་ལམ་རྒྱབ་ཡ་དང་། དེ་ག་ནང་བཞིན་གྱི་ད་ཅིག་མ་འོངས་པ་ན་འཛམ་བུ་གླིང་འདི་ལ་ཡང་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་དགོས་ན་གཙོ་བོ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་རག་ལས་པ་རེད། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པར་བྱ་བ་ལ་ བསྟན་འཛིན་གྱི་སྐྱེས་བུ་རྣམས་ཨ་ནི་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་གཙོས་པའི་གི་ཨ་ནི་རིས་སུ་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་རྣམས་ཚང་མ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ང་ཚོ་ཚང་མས་སྨོན་ལམ་རྒྱག་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ད་དེང་སང་ང་རང་ཚོའི་འཛམ་བུ་གླིང་འདི་ནང་ལ་ཡ་ཁོར་ཡུག་ལ་ཡ་ཨ་ནི་དོ་སྣང་བྱེད་ཡ་དེ་ད་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་ཚང་མས་ཅིག་རང་སོ་སོའི་ངོས་ནས་ཨ་ནི་གང་ཐུབ་ཐུབ་ཅིག་ཡ་ཨ་ནི་ཁོར་ཡུག་ལ་ཡ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཁོར་ཡུག་ལ་ཡ་དོ་སྣང་བྱེད་ཡ་དེ་ཨ་ནི་ཛ་དྲག་གི་གནས་ཚུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ང་རང་ཚོས་ཅིག་གང་ཐུབ་ཐུབ་ཅིག་ཡ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། ཚང་མ་ལ་ཡ་ཨ་ནི་དྲན་སྐུལ་ཐུགས་ཞུ་ཡ་ཡིན། ད་ལོའི་ལོ་གསར་པའི་ནང་ལ་ཡ་ཨ་ནི་ཚང་མ་ལོག་ལ་ཡ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་དང་ཨ་ནི་འཛམ་བུ་གླིང་ཞི་བདེ་དེ་ག་ནང་བཞིན་གྱི་ཨ་ནི་ནད་མཚོན་མུ་གེ་ལ་སོགས་པ་མ་བྱུང་ཡ་ཨ་ནི་ང་ཚོ་ཚང་མས་ཨ་ནི་སྨོན་ལམ་ཞུ་ཡ་དེ་འདྲ་ཡིན་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཨ་ནི་ཚང་མ་ལོག་ལ་ཡ་ད་ལོའི་ལོ་གསར་པའི་སྐབས་དེ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ངའི་ངོས་ནས་ཞུ་ཡ་ཡིན། འབྱུང་ལྡན་གསུམ་བརྒྱ་ཉག་མ་གཅིག་པོ་ལྕགས་བྱི་གནམ་ལོ་གསར་དུ་ཚེས་པ་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གཙོས་པའི་བོད་རིགས་སྤུན་ཟླ་ཡོངས་དང་། དེ་བཞིན་འབྲེལ་ཡོད་ཕོ་མོ་ཡོངས་ལ་ངའི་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡོད། ད་ལོ་གསར་པ་ཟེར་བ་འདི་སོ་སོ་རང་ཉིད་ནས་འགོ་བཙུགས་ནས་སོ་སོ་ཡང་མི་གསར་པ་ཅིག་དང་ཨ་ནི་ཅིག་འཛམ་གླིང་གསར་པ་ཅིག་ཚང་མ་སོ་སོ་གི་ད་ཅིག་སྨོན་ལམ་བརྒྱབ་པ་ནང་བཞིན་གྱི་ཅིག་ལས་སྟངས་ཡང་དེ་འདྲའི་ཐོག་ནས་གནང་ཐུབ་པ་ཡིན་ན། འཛམ་བུ་གླིང་འདི་ལ་ལེགས་སྐྱེས་དང་ཨ་ནི་ཅིག་སོ་སོ་ཡང་ཚེ་རིང་བ་དང་ནད་མེད་པ་ཀྱི་འཆམ་མཐུན་དང་བདེ་སྐྱིད་ཕུན་སུམ་ཚོགས་པའི་སྤྱི་ཚོགས་ཅིག་གྲུབ་ཐུབ་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གི་བསམ་པ་བཟང་པོ་ཅིག་དང་། སྤྱོད་པ་ཡ་རབས་ཚུལ་མཐུན་གྱི་ཐོག་ནས་ད་ཅིག་འབད་བརྩོན་བྱེད་དགོས་པ་དང་། ལྷག་པར་དུ་འཛམ་བུ་གླིང་འདིའི་སྒང་ལ་སོ་སོ་རང་ངོས་ནས་ཀྱི་ཞབས་འདེགས་ཕྲ་ལ་ཕྲན་བུ་རེ་སྒྲུབ་ཐུབ་ཀྱི་ལྟ་ཡ་གི་འབད་བརྩོན་གནང་ཡ་དང་། དེ་ནས་ཀྱི་སོ་སོ་གི་འཕྲོད་བསྟེན་ཡིན་ན་ཀྱི་ཐུགས་སྣང་གནང་བྱས་ནས་དོ་སྣང་བྱེད་ཡས་ཀྱི་དེ་འདྲ་བྱས་པ་ཡིན་ན། འཛམ་གླིང་ཞི་བདེ་བསྐྲུན་ཡས་ལ་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་རླབས་ཆེན་གྱི་ཕྱག་ལས་གནང་མཁན་དང་འཛམ་བུ་གླིང་འདི་ལ་ཕན་ཐོགས་སྒྲུབ་མཁན་གྱི་སྐྱེ་བོ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་བརྟན་པ་དང་། དེ་ག་ནང་བཞིན་གྱི་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་པའི་སྨོན་འདུན་དང་བཅས་མཇུག་གྲུབ་པ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་ཨ་ནི་བོད་གཞིས་བྱེས་གཉིས་ན་བཞུགས་པའི་ཤ་རུས་གདུང་རྒྱུད་གཅིག་པའི་བོད་མི་ཚང་མ་ལ་ང་རང་ཚོ་ལོ་གསར་བའི་ནང་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞུ་གི་ཡོད་ཡོང་བ། འོ་ད་ག་ནང་བཞིན་གྱི་ད་ང་ཚོའི་ལོ་གསར་བ་འདིའི་ནང་ལ་ཨ་ནི་ཚང་མ་གི་ཅི་བསམ་ལྷུན་གྱིས་འགྲུབ་པ་དང་ཚེ་རིང་ནད་མེད་ཡོང་བ། འོ་གི་སྨོན་འདུན་ཞུ་གི་ཡོད། དེ་ཡང་སྤྱིར་བཏང་གི་ཆ་ནས་ང་རང་ཚོ་ནམ་རྒྱུན་ཨ་ནི་ཅིག་ད་དགེ་སྡིག་སྤང་བླང་གི་བླང་དོར་ལ་སོགས་པ་བསྒྲུབས་ན་ཨ་ནི་བདེ་སྐྱིད་ཡོང་བ་དང་། ད་དེ་སོགས་ནང་པ་སངས་རྒྱས་པ་གི་ལྟ་བ་གཙོ་བོར་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ནའང་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ནི། སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི། འོ་དགེ་སྡིག་སྤང་བྱེད་ཡ་དེ་ཉིན་རེ་གི་འཚོ་བའི་ནང་ལ་ད་ང་ཚོ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ལྟ་བུའི་ཅིག་ཉི་མ་རེ་རེ་གི་ནང་གི་ཉམས་ལེན་གྱི་རིམ་པ་ཅིག་བྱུང་ན་ནི། ཨ་ནི་ལོ་དེ་དང་དེ་ལ་ཅིག་ཚེ་རིང་ནད་མེད་ཡོང་བ། བསམ་དོན་ལྷུན་གྲུབ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་གི་ཅིག་རྒྱུ་དང་ཆ་རྐྱེན་དེ་འཛོམས་ཀྱི་ཡོད་རེད། འོ་དེའི་ཆ་ནས་ནི་ཅིག་ད་ང་རང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་མི་ཅིག་ཡིན་པ་ལ། ཨ་ནི་ནང་པ་སངས་རྒྱས་པ་གི་ཅིག་ཉམས་ལེན་གྱི་རིམ་པ་ཅིག་ཡོང་གི་ཡོད་རེད། དེའི་ཆ་ནས་འོ་དེ་སོགས་ཅིག་ཐུགས་སྣང་གནང་ནས་དུས་ན་དུས་སུ། འོ་རྒྱལ་དབང་ཐམས་ཅད་མཁྱེན་པ་གི་དུས་དང་དུས་སུ་གསུངས་པ་དེ་ཨ་ནི་ང་ཚོ་ནམ་རྒྱུན་གྱི་ཅིག་བྱམས་པ་དང་སྙིང་རྗེ། ཨ་ནི་བཟོད་པ་ལ་སོགས་པ་སྒོམ་དགོས་ཀྱི་ཡོད་པ། འོ་དེ་གསུངས་པ་ནང་བཞིན་གྱི་ཅིག་ཉི་མ་རེ་རེ་གི་འཚོ་བའི་ནང་ལ་ཅིག་དང་པོ་ནི་ང་ཚོས་ཆ་རྐྱེན་ཅིག་གྲ་སྒྲིག་བྱས་ན། ཨ་ནི་ལོ་དེ་དང་དེ་ལ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་གི་ཅིག་འཛོམས་ཀྱི་ཡོད་རེད། རྟེན་འབྲེལ་ཅིག་འཛོམས་ཀྱི་ཡོད་རེད། དེ་འདྲའི་ཅིག་དྲན་སོང་། ད་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཐུགས་རྗེ་ཆེ། ཡང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟའུ་རྫོང་ཁོངས་དུ་ཏོག་དབྱིབས་གློ་ཚད་ཀྱི་ནད་པ་བཞི་གསར་དུ་ཐོན་ནས་རྟའུ་རྫོང་གི་ནད་པ་གྲངས་ཀ་73བར་དུ་མང་དུ་ཕྱིན་འདུག་དེ་ཡང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དུ་འཕྲོད་བསྟེན་བདེ་ཐང་ལས་ཁང་གིས་ཕྱི་ཚེས་28ཉིན་སྤེལ་བའི་ཏོག་གསར་གློ་ནད་ནད་ཡམས་སྐོར་གྱི་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་2པའི་ཚེས་27ཉིན་དཀར་མཛེས་ཁུལ་དུ་ཏོག་དབྱིབས་གློ་ཚད་ཀྱི་ནད་པ་གསར་པ་བཞི་ཐོན་ཡོད་པ་དང་། རྟའུ་རྫོང་གི་མི་ཡིན་ཞིང་། དེ་དག་ནི་རྟའུ་རྫོང་ཁང་གསར་ཞང་གི་དགེ་གེ་གེ་མོ་ཟེར་བ་དང་། ལོ་ན་46ཡིན་པའི་སྐྱེས་པ་ཞིག་དང་། རྟའུ་རྫོང་ཁང་གསར་ཞང་གི་ཆེ་ག་གེ་མོ་ཟེར་བའི་ལོ་ན་18ཡིན་པའི་བུད་མེད་ཅིག་རྟའུ་རྫོང་ཁང་གསར་ཞང་གི་འཇམ་ག་གེ་མོ་ཟེར་བའི་ལོ་ན་46ཡིན་པའི་སྐྱེས་པ་ཞིག་རྟའུ་རྫོང་ཞན་ཧྲུའུ་གྲོང་རྡལ་གྱི་དགེ་གེ་མོ་ཟེར་བའི་ལོ་ན་30ཡིན་པའི་སྐྱེས་པ་ཞིག་བཅས་རེད་འདུག་གོང་གསལ་ནད་པ་བཞི་པོ་དེ་དག་ཉེ་ལམ་ས་ཁུལ་གཞན་ལ་བསྐྱོད་པའི་གནས་ཚུལ་མི་འདུག་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་ནང་ལོགས་སུ་ཏོག་གསར་གློ་ཚད་ཕོག་མཁན་ནད་པའི་གྲངས་ཀ་ཇེ་ཉུང་དུ་འགྲོ་བཞིན་ཡོད་པ་དང་། སྤྱི་ཟླ་2པའི་ཚེས་27གྱི་རྒྱ་ནག་རྒྱལ་ཡོངས་སུ་ནད་པ་གསར་པ་327ལས་མེད་པས། ད་ལོའི་ཟླ་བ་དང་པོ་ནས་བཟུང་ཉུང་ཤོས་ཀྱི་ཉིན་མོ་དེ་ཆགས་ཡོད་པ་རེད། ཡིན་ན་ཡང་ཚེ་འདས་ཀྱི་གྲངས་ཀ་44ཡིན་ཙང་ཅུང་ཇེ་མང་དུ་ཕྱིན་ཡོད་པ་རེད། རྒྱ་ནག་ཏུ་ཏོག་གསར་གློ་ཚད་བྱུང་མཁན་ཇེ་ཉུང་དུ་འགྲོ་བཞིན་པ་དང་དུས་མཚུངས་སུ་འཛམ་གླིང་རྒྱལ་ཁབ་48དུ་ཏོག་གསར་གློ་ཚད་ཀྱི་ནད་ཡམས་ཁྱབ་གདལ་གྱིས་ད་ལྟའི་ཆར་འཛམ་གླིང་ཁྱོན་ཡོངས་སུ་83000ཡོད་པའི་ཁྲོད་ནས་ནད་པ་2800ལྷག་ཙམ་འདས་གྲོངས་སུ་གྱུར་ཡོད་པ་རེད། ཡང་སྒོས་སུ་ལྷོ་ཀོ་རི་ཡའི་གནས་སྟངས་ཀྱང་ཅུང་ཟད་ཛ་དྲག་ཏུ་ཕྱིན་ནས་ད་བར་ནད་པ་2337བྱུང་ཡོད་པའི་ཨང་གཉིས་པ་དེ་ཆགས་འདུག་རྒྱལ་ཁབ་དང་གཞུང་སོ་སོས་འཛམ་གླིང་ཧྲིལ་པོར་ནད་ཡམས་དེ་གཞི་རྒྱ་ཆེན་པོར་ཁྱབ་སྲིད་པར་དོགས་ཟོན་ནན་པོ་བྱེད་བཞིན་ཡོད་པ་རེད། དེ་ནས་རེབ་གོང་ཆོས་འཁོར་དགོན་གྱི་གོ་སྒྲིག་དང་སུད་སི་བོད་རིགས་མི་མང་གི་རམ་འདེགས་འོག་སུད་སི་ཁུལ་དུ་ལྕགས་བྱི་ལོའི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་འདུག་ལ། དེའི་སྐོར་ང་ཚོའི་གསར་འགོད་པ་རིག་དབང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བྱ་བ་ལམ་འགྲོ་ཡོང་བའི་ལོ་གསར་བཟང་། གཞིས་བྱེས་ལྷན་འཛོམས་ཡོང་བའི་ལོ་གསར་བཟང་། ལས་དང་སྨོན་ལམ་འགྲུབ་པའི་ལོ་གསར། ལྕགས་བྱི་གནམ་ལོའི་རང་ཞལ་གསར་དུ་བཞད་པའི་རྒྱལ་སྟོན་སུད་སི་ཁུལ་ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་རེབ་གོང་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་བོད་ཟླ་དང་པོའི་ཚེས་1ཉིན་ཆོས་འཁོར་དགོན་གྱིས་གོ་སྒྲིག་ཞུས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་རམ་འདེགས་འོག་མི་གྲངས་600ཙམ་ལྷན་འཛོམས་ཀྱིས་རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་དབུས་རྟེན་རྣམས་ཀྱི་སྤྱན་སྔར་གྲོ་སོ་ཕྱེ་མར་གྱིས་མཚོན་མི་གཙང་བ་མེད་པའི་ཞལ་ཟས་སྣེ་འཛོམས་སྒྲིག་གཤོམ་གྱི་ཐོག་སྐུ་མགྲོན་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དགོན་པའི་དབུ་རྩེ་ནས་འདུ་ཁང་ནང་སྤྱན་འདྲེན་གྱིས་བཞུགས་ཁྲིའི་སྒང་འཁོད་མཚམས། རེབ་གོང་ཆོས་འཁོར་དགོན་གྱི་མཁན་པོ་དང་ཡུ་རོབ་སྤྱི་འཐུས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་བཅས་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ནས་མཎྜལ་རྟེན་གསུམ་འབུལ་གནང་མཛད་པ་དང་ཆབས་ཅིག་ཞོགས་པ་སྔ་པོ་ནས་དགེ་འདུན་རྣམས་ནས་ལྷ་མོའི་ཚེས་གཏོར་དང་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་གསོལ་ཚོགས། དེ་བཞིན་སྐུ་མགྲོན་མི་མང་ཡོངས་ལ་རེབ་གོང་ཆོས་འཁོར་དགོན་ནས་རྟེན་འབྲེལ་མཚོན་ཆེད་དུ་གྲོ་མ་འབྲས་སིལ་དང་གསོལ་ཇ་འདེགས་འབུལ་གནང་བའི་རྗེས། ཆོས་འཁོར་དགོན་གྱི་མཁན་པོ་མཆོག་ནས་ལོ་གསར་པ་པང་དུ་ལོན་པར་འཚམས་འདྲི་གནང་དོན་དུ། ཨ་ནི་ད་རང་ཞོགས་ཀས་ཕྱག་ཚོད་5པའི་ཐོག་ལ་ཨ་ནི་ལྷ་མོའི་ཚེས་གཏོར་ཚོགས་པ་རེད། ཨ་ནི་དམིགས་ཡུལ་དེ་གཙོ་བོ་དེ་ང་རང་ཚོ་ད་རང་ཅག་བོད་འབངས་ཡོངས་ཀྱི་འདི་ཕྱི་གཏན་གྱི་མགོན་སྐྱབས་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཡི་གསང་གསུམ་ལ་འགལ་རྐྱེན་ཕྲ་མོས་ཀྱང་མ་རེག་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་མཛད་འཕྲིན་ཕྱོགས་མཐར་རྒྱས་པ། དེ་བཞིན་ཨ་ནི་བསྟན་འགྲོ་ཆོས་བཞིན་སྐྱོང་བའི་རིས་སུ་མ་ཆད་པའི་ཨ་ནི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་ད་ག་ནང་བཞིན་མཛད་འཕྲིན་ཕྱོགས་མཐར་རྒྱས་པ། ལོ་གསར་པ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་༸གོང་ས་༸སྐྱབས་མགོན་ཆེན་པོར་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ལོ་ལ་གཏན་འབེབས་མཛད་པ་བཞིན། བཀའ་དྲིན་དྲན་པའི་སྒོ་ནས་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད། མཛད་པ་བཞིའི་དགོངས་དོན་སྙིང་ལ་བཅངས་ཏེ་ཉིན་རེའི་འཚོ་བའི་ཁྲོད་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས། ཆུང་ས་འཐེན་འཁྱེར་གྱི་རིགས་སྤངས། ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་གྱིས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་ཐུབ་པ་དགོས་ཅེས་དང་། དེ་བཞིན་ཡུ་རོབ་སྤྱི་འཐུས་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ནས་སྔ་རྟིང་བྱས་ཏེ་འཚམས་འདྲི་གནང་དོན་དུ། སྤྱི་ལོ་2147ལྕགས་བྱི་གནམ་ལོ་གསར་དུ་ཚེས་པའི་གི་ཉི་མ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་ཨ་ནི་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་ཨ་ནི་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་བསམ་དོན་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་གྲངས་མེད་ཡོད་ཅེས་ཞུ་ཡ་ཡིན། ལྕགས་བྱི་གནམ་ལོ་གསར་ཚེས་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ནི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ལོ་འདིའི་ནང་ལ་ལོ་གསར་པ་འདིའི་ནང་ལ་ཨ་ནི་སྤྱི་དང་སྒེར་གྱི་ཕྱག་ལས་ག་རེ་གནང་བ་ཡིན་ནའི་དེ་བྱ་བ་ལམ་ལྷོང་ཡོང་བའི་ཨ་ནི་སྨོན་ལམ་ཞུ་གི་ དེ་བཞིན་གྲོང་ཁྱེར་ཛུ་རིག་ནང་ཛུ་རིག་ཚོགས་ཆུང་གིས་འགན་ཁག་བླངས་ཏེ་ཚང་མ་མཉམ་འཛོམས་ཀྱིས་འཁྲབ་སྟོན་གྱི་ལམ་ནས་ལོ་གསར་པ་པང་དུ་ལོན་པའི་ལོ་གསར་དགའ་སྟོན་དང་ཆབས་ཅིག་གཞོན་སྐྱེས་ཚོར་མིག་ལྟོས་ཡོང་ཐབས་ཀྱི་སླད་ལོ་གསར་གྱི་དགྱེས་སྟོན་ངོ་སྤྲོད། དེ་བཞིན་སུད་སི་བོད་མིའི་བསྟི་གནས་རེབ་གོང་ཚོགས་ཆུང་གིས་འགན་ཁག་བླངས་ཏེ་ལོ་གསར་གྲོལ་སྟོན་བརྩི་སྲུང་ལྷ་གསོལ་ཁ་བ་དཀར་པོའི་འོད་སྣང་གི་ཁྲོད་གནང་སོང་། ད་དེ་སྐུ་ཡི་ལྷ་ས་དང་མཉམ་དུ་ཨ་ནི་ཚེས་པ་3་དེ་དཔེ་མ་སྲིད་ཏག་ཏག་ཡག་པོ་ཞིག་འཁེལ་བ་བྱས། འདི་མ་ཟད་སྤྱི་བཏང་གངས་ཤུགས་རྒྱག་དུས་དེ་མི་དེ་ཚོ་ད་གངས་ལ་མ་འཛེམས་པའི་ད་ཚོ་ཧུར་ཐག་འབད་ཐག་བྱས་ནས་དེ་ལ་ཡ་ད་དེ་བསང་གསོལ་གནང་ག་ཕེབས་སོང་། དེ་དངོས་གནས་རྗེས་སུ་ཡི་རང་ཞེས་ཞུ་ཡ་ཡིན། འོ་དེ་ཞུ་ཡ་ཡིན། སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རེབ་གོང་ཆོས་འཁོར་དགོན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཡང་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་མངའ་སྡེ་UC་ཌེ་ཝིས་ཞེས་པའི་ཌེ་ཝིས་གྲོང་ཁྱེར་གྱི་ནང་ཆགས་པའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་གི་ཁྲིམས་བཟོའི་སྡེ་ཚན་གྱི་འཐུས་མི་འོས་འདེམས་སྐབས་བོད་པའི་བུ་མོ་བསྟན་འཛིན་གཡུ་སྒྲོན་ལགས་སུ་འཐུས་མི་12་ཡོད་པའི་ཁྲོད་ནས་དགུན་དུས་སུ་འཐུས་མི་དྲུག་འདེམས་སྒྲུག་བྱས་པའི་སྐབས་འོས་འདེམས་ཀྱི་རྒྱལ་ཁ་ཐོབ་འདུག་དེ་ཡང་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཌེ་ཝིས་ཡན་ལག་གི་ནང་སློབ་ཕྲུག་གི་འཛིན་སྐྱོང་སྡེ་ཚན་དང་ཁྲིམས་བཟོའི་སྡེ་ཚན། ཁྲིམས་ལུགས་སྡེ་ཚན་བཅས་སོགས་དམངས་གཙོའི་ཆ་ལག་ཡོངས་སུ་ཚང་བའི་སློབ་ཕྲུག་གི་སྒྲིག་འཛུགས་དེ་དག་ཡོད་པ་དང་། རྒྱལ་ཁབ་གཅིག་གི་ནང་འགྲོ་ལུགས་ཡོངས་སུ་ལག་བསྟར་བྱེད་བཞིན་པ་གཞིར་འཛིན་སྐྱོང་སྡེ་ཚན་ནང་གཙོ་འཛིན་དང་གཙོ་འཛིན་གཞོན་པ། ཕྱི་འབྲེལ་གཙོ་འཛིན་གཞོན་པ་བཅས་གསུམ་དང་། ཁྲིམས་བཟོའི་སྡེ་ཚན་ནང་སློབ་ཕྲུག་འཐུས་མི་12་འོས་འདེམས་ཞུས་ཡོད་པས། ཁྲིམས་བཟོའི་སྡེ་ཚན་གྱི་འཐུས་མི་དྲུག་2019་ལོའི་སྟོན་ཁའི་སློབ་དུས་ཀྱི་སྐབས་སུ་འོས་འདེམས་ཞུས་ཤིང་། སློབ་ཕྲུག་གི་ཁྲིམས་བཟོའི་འཐུས་མི་དྲུག་སྤྱི་ཟླ་2་པའི་ཚེས་21་ཉིན་མོར་འོས་འདེམས་གསལ་བསྒྲགས་གནང་ཡོད་པའི་ཁྲོད་དུ། སློབ་གྲྭ་ཆེན་མོ་དེའི་ནང་ལོ་རིམ་གཉིས་པར་སློབ་སྦྱོང་གནང་བཞིན་ཡོད་པའི་བོད་པའི་བུད་མེད་བསྟན་འཛིན་གཡུ་སྒྲོན་ལགས་འདེམས་ཐོན་བྱུང་གནང་ཡོད་པ་རེད་འདུག་དེ་ནས་བོད་ཀྱི་ཐེབས་རྩའི་གོ་སྒྲིག་འོག་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྒྱ་རིགས་དང་ཕྱི་རྒྱལ་བ་འདུ་འཛོམས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ཡོད་པའི་སྐོར་ལ། ང་ཚོའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་རིའི་ནིའུ་ཡོག་ལ་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གིས་གོ་སྒྲིག་བྱས་ཏེ། ཕྱི་ཟླ་2་པའི་ཚེས་20་དགོང་དྲོ་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་མན་ཧ་ཊན་གྱི་བྷ་རིག་མཐོ་སློབ་ཁང་གི་ཚོགས་ཁང་དུ་བོད་ཀྱི་ཐེབས་རྩ་ཁང་བརྒྱུད་ནས་བོད་ལ་རྒྱབ་སྐྱོར་བྱེད་མཁན་གྱི་ཕྱི་རྒྱལ་བ་ཁག་ཅིག་དང་། རྒྱ་རིགས་དང་བོད་རིགས་སྐོར་གྱི་འདུ་འཛོམས་བྱས་པའི་ཐོག་བོད་ལུགས་ཀྱི་ལོ་གསར་མཛད་སྒོ་ཞིག་ཚོགས་གནང་སོང་། ལོ་གསར་གྱི་མཛད་སྒོ་འདིའི་ཐོག་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་འཚམས་འདྲི་གནང་བ་དང་འབྲེལ་ནས། བོད་ཀྱི་ལོ་གསར་གྱི་བྱུང་རབས་ངོ་སྤྲོད་གནང་བའི་ནང་། ད་ལོ་ནི་བོད་རྒྱལ་ལོ་2147་ཕྱིན་ཟིན་པ་བཞིན། བོད་ཀྱི་ལོ་གསར་འདི་ནི་གཞན་དང་མ་འདྲ་བའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པའི་སྐོར་གསུངས་ཤིང་། ལོ་གསར་ལ་ཕེབས་མཁན་གྱི་བོད་ཀྱི་ཐེབས་རྩ་ཁང་ལ་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་བ་དང་རྒྱ་རིགས་རྣམས་ལ་བོད་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་བར་དམིགས་བསལ་གྱི་ཐུགས་རྗེ་ཆེ་གསུངས་ཤིང་། དེ་ཡང་བོད་ཀྱི་ལོ་གསར་མཛད་སྒོ་འདི་གོ་སྒྲིག་བྱེད་དགོས་པའི་སྐོར་ལ། བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་སུ་བཅར་འདྲི་ཞུས་པར། བོད་ཀྱི་ཐེབས་རྩའི་གི་ད་ལྟ་བྷ་རུག་མཐོ་རིམ་སློབ་གྲྭའི་ནང་ལ་ཡ་ད་ལོ་གསར་ང་ཚོ་གོ་སྒྲིག་ཞུས་པ་ཐེངས་ལྔ་པ་ཆགས་བསྡད་ཀྱི་ཡོད། ད་དེ་འདྲའི་ལོ་གསར་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ད་ནིའུ་ཡོག་ཁུལ་ནང་ལ་ཡ་ཅིག་བོད་པ་ལ་ཡ་ནམ་རྒྱུན་ནས་རྒྱབ་སྐྱོར་བྱེད་བསྡད་མཁན། ལྷག་པར་དུ་བོད་པའི་གི་ཆོས་དང་རིག་གཞུང་ལ་རྒྱབ་སྐྱོར་བྱེད་བསྡད་མཁན། ཨ་ནི་ད་ཕྱི་རྒྱལ་མི་རིགས་མང་པོ་ཞིག་ཡོད་པ་སོང་ཙང་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་བོད་པའི་གི་ལོ་གསར་ནང་ལ་ཡ་མཉམ་དུ་སྤྲོ་སྐྱིད་ནང་ལ་ཡ་ཞུགས་ཐུབ་ཡ་གི་ད་དེ་འདྲའི་ང་ཚོ་དམིགས་ཡུལ་ཅིག་བཅངས་བྱས་ཨ་ནི་ད་ལོ་ཆ་ཆའི་རིང་ག་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད། ལགས་རེད། ད་ད་ལྟ་ང་ཚོ་སྐུ་མགྲོན་ནང་ཕེབས་པའི་ནང་ལ་ཡ་ད་རྒྱ་གར་གཞུང་གི་མཉམ་འབྲེལ་རྒྱལ་ཚོགས་ནང་ཕྱག་ལས་གནང་མཁན་གྱི་ཨ་ནི་དཔོན་རིགས་ཁག་ཅིག་དང་ཨ་ནི་གཞུང་ཚབ་ཀྱི་དཔོན་རིགས་ཁག་ཅིག་འདུག་སེ་ཕེབས་བསྡད་ཡོད། ཨ་ནི་དེའི་ཐོག་ལ་ཡ་ཅིག་ད་ང་ཚོ་བོད་ཀྱི་གྲོགས་པོ་རྙིང་པ་ད་Professor Bob Thurman གཙོས་པའི་གི་ཡང་མཐོ་རིམ་སློབ་གྲྭ་ཁག་ཅིག་གི་ཨ་ནི་དགེ་རྒན་རྣམ་པ་རེད། ཨ་ནི་དམིགས་བསལ་གྱི་ཅིག་ད་ག་སུ་རེད། རྒྱ་རིགས་ཀྱི་ཨ་ནི་གྲོགས་པོ་རྣམ་པ་དང་ཧི་མ་ལ་ཡ་རི་རྒྱུད་ཀྱི་གྲོགས་པོ་རྣམ་པ། ང་ཚོ་བོད་པ་ཡི་ག་ལ་གང་འཚམ་ཞིག་འདུག་སེ་ཕེབས་བསྡད་ཡོད་སོང་ཙང་ད་མི་སྣ་འཛོམས་ཀྱི་ཐོག་ནས་ད་རྒྱུན་ལྡན་ནས་བོད་པའི་སྤྱི་ཚོགས་ལ་ཡ་ཐུགས་སྣང་ཡོད་བསྡད་མཁན་དང་ཨ་ནི་ཡང་དེའི་ཐོག་ལ་ཡ་ཅིག་ག་སོགས་ཁོ་རང་ཚོ་འདིར་མཉམ་ཞུགས་བྱེད་དགོས་ཡ་གི་ཁོ་རང་ཚོ་རང་གི་བསམ་བློ་བཏང་པ་ཡིན་པས་ནས་ཅིག་བོད་པའི་གི་ཆོས་དང་རིག་གཞུང་བོད་པའི་ངོ་བོ་ལ་ཡ་ད་རྒྱབ་སྐྱོར་གྱི་རྣམ་པ་མཚོན་ཐུབ་ཡ་གི་ཆེད་དུ་དེ་བ་ཕེབས་བསྡད་པ་ཆགས་བསྡད་ཡོད་རེད། སོང་ཙང་ད་ཁོ་རང་ཚོ་མང་ཆེ་ནམ་ཞག་རྒྱུན་ལྡན་ནས་བོད་ཀྱི་གནད་དོན་ཐོག་ལ་ག་ལ་གང་འཚམ་ཅིག་མཁྱེན་རྟོགས་ཡོད་བསྡད་མཁན་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་གྱི་ད་མི་སྣ་མང་པོ་ཆགས་བསྡད་དུས་སྒང་ལ་ཡ་ཅིག་ག་སོགས་རེད་ཅིག་ང་ཚོ་ཡང་ངོ་སྤྲོད་ཞེ་པོ་ཅིག་གསར་པ་ཞུ་དགོས་ཡ་འདྲ་གི་གལ་ཆགས་ཀྱི་མི་འདུག་ཞུ་ཡ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཅུན་པེ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་འགན་འཛིན་མི་ཤེལ་བེ་ཤ་ལེད་ཀྱིས་ཁོང་ད་ལོ་རྒྱ་ནག་ཏུ་ཕེབས་པའི་སྐབས་བོད་ནང་ཕེབས་ཐུབ་རྒྱུར་ཡང་འབད་བརྩོན་གནང་གི་ཡོད་ལུགས་རྒྱལ་ཚོགས་ནང་བོད་དོན་ཞུ་གཏུག་ཚོགས་པས་གཟའ་ཕུར་བུའི་ཉིན་གསུངས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་འགན་འཛིན་མི་ཤེལ་བེ་ཤ་ལེད་ཡིས་ཕྱི་ཟླ་2་པའི་ཚེས་27་ཉིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པའི་རྒྱུན་ལས་ལྷན་ཚོགས་ཐོག་ཁོང་ཉིད་རིང་མིན་རྒྱ་ནག་ནང་ཕེབས་རྒྱུའི་ཆེད་དུ་ལས་དོན་ཚོགས་ཆུང་ཞིག་སྔོན་ལ་རྒྱ་ནག་ནང་བཀག་འགོག་གང་ཡང་མེད་པའི་ཐོག་ཤར་ཏུར་ཀི་སི་ཐན་ནང་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་དང་། དེའི་ནང་ཤར་ཏུར་ཀི་སི་ཐན་ཡུ་གུར་མི་རིགས་ཀྱི་གནས་སྟངས་སྐོར་བརྟག་དཔྱད་བྱེད་རྒྱུའི་ལས་དོན་སྤེལ་རྒྱུའི་སྐོར་བཏོན་གནང་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་ཕྱི་ཚེས་26་ཉིན་སྤེལ་བའི་གནས་ཚུལ་ནང་རྒྱ་ནག་གི་རྒྱལ་ཚོགས་སྐུ་ཚབ་ཁྲེན་ཞུན་གྱིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་འགན་འཛིན་ད་ལོ་རྒྱ་ནག་ནང་འཚམས་གཟིགས་དུ་ཕེབས་རྒྱུར་དགའ་བསུ་ཞུ་རྒྱུ་དང་། དེའི་ནང་རྒྱ་ནག་གཞུང་གིས་བོད་པའི་ཤིན་ཅང་ས་ཁུལ་ཐེ་ཡོད་པ་བརྗོད་འདུག། ན་ནིང་སྤྱི་ཟླ་6་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་རྒྱུན་ལས་ལྷན་ཚོགས་ཐོག་རྒྱ་ནག་གི་རྒྱལ་ཚོགས་སྐུ་ཚབ་ཁྲེན་ཞུན་ལྕམ་མི་ཤེལ་བེ་ཤ་ལེད་ཀྱིས་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་རྒྱུའི་མགྲོན་བརྡ་ཕུལ་ཡོད་ཀྱང་ཕྱོགས་གཉིས་བར་དོན་གནད་བྱེ་བྲག་ཞིག་གི་ཆེད་དུ་གྲོས་མཐུན་མ་བྱུང་བར་ད་བར་ཕེབས་ཐུབ་མེད་པ་རེད། གཤམ་ལ་གླུ་མ་པ་སངས་ལྷ་མོ་ལགས་ཀྱིས་བཏང་གནང་པའི་གླུ་གཞས་བཀྲ་ཤིས་སྨོན་ལམ་ཞེས་པའི་གླུ་གཞས་དེ་སྙན་སྒྲོན་ཞུས་ཟིན་པའི་རྗེས་ལ་ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་ལས་རིམ་དེ་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།